ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་སོང་བ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ། ད་ཁ་སང་ར་ཤི་ཡ་གིས་ཡུ་ཁུ་རེན་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་རེད་བ། ཁོ་གཉིས་བར་དུ་ད་ཞི་འགྲིག་འགྲོ་བཞིན་པ་མི་དགོས་དོ། ཞི་འགྲིག་དེ་འོང་ལ་ཉེ་བའི་མཚམས་དེ། ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་གིས་པུ་ཏིན་གྱི་སྡོད་ས་ལ་དྲག་རྒོལ་བྱས་ཚུལ་དེ་འདྲ་བཤད་བསྡད་པ་རེད། ཡིན་པ་ཡིན་ནའི་ཡུ་ཁུ་རེན་གྱིས་ད་དེ་ཁས་ལེན་མི་བྱེད་ནས་ཁོ་གཉིས་བར་དུ་རྙོག་དྲ་གྲངས་མང་ཅིག་ཆགས་བསྡད་པ་དེ་འདྲ་རེད། དེའི་གི་ཁྲོད་ནས་ཤར་དུ་ར་ཤི་ཡ་གིས་ད་དེའི་ནང་ལོགས་ལ་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱི་གསང་བ་ལས་ཁུངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པའི་གི་ད་གནས་ཚུལ་ཛ་དྲག་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་30དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁ་སང་ངས་བརྙན་ཐུང་བཟོས་པ་གཅིག་དེ་ག་རེ་ཟེར་ཙམ་པ། ད་ཛ་དྲག་གི་གནས་ཚུལ་དེ། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་ད་ཆེས་མཐའ་མ་ཡིན་སྲིད་པའི་གི་ད་ཞབས་ཕྱི་གི་གྲོས་འཆར་འདི། ད་ལས་སྒྲུབ་འོང་ཡ་ལ་རེ་བ་ཆེན་པོ་འདྲ་ཅིག་བརྒྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། སྐབས་མཚམས་དེ་ནི་ར་ཤི་ཡ་གིས་ཨ་ནི་ཅིག་ཁ་སང་ཝ་ལ་དི་མིར་ཕུ་ཊིན་གྱི་སྡོད་ས་སྡོད་གནས་དེ་འདྲ་ཅིག་ལ་ནི་ཡུ་ཁུ་རེན་གྱི་འཕུར་གྲུ་ཕལ་ཆེར་91ཙམ་ཅིག་གིས་དྲག་རྒོལ་བྱས་བྱུང་བའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་རེད། ཡིན་པ་ཡིན་ནའི་སྟབས་ལེགས་པ་ཅིག་ལ་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གིས་འཕུར་གྲུ་དེ་ཚོ་ཚང་མ་ནུས་མེད་གཏོང་ཐུབ་ཡོད་པ། དེའི་གི་སྐྱོན་ཆ་གང་ཡང་བྱུང་མ་བྱུང་བའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ནས། ཨ་ནི་ཅིག་ཞི་འགྲིག་དེ་འདྲ་ཡིན་ན་འགྱུར་བ་འགྲོ་སྲིད་པ་མ་ཟད་པའི་གི་དེའི་གི་དགྲ་ལན་ལེན་རྒྱུ་ལ་ཨ་ནི་ཅིག་ཡོངས་སུ་ཁོ་རང་ཚོ་གི་ཐག་གཅོད་བྱས་ཟིན་པའི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཨ་ནི་ཅིག་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རབ་ཟེར་རྒད་པོ་དེ་གིས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། རེད་དེ། ཡུ་ཁུ་རེན་གྱི་ངོས་ནས་ཡིན་ན་དེ་ལ་ཨ་ནི་ཅིག་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་པ་མ་ཟད་པའི་གི་ར་ཤི་ཡ་གིས་ད་རེས་འདི་ཆེད་དུ་རྫུན་བཟོ་དང་ཨ་ནི་སྐྱག་རྫུན་བྱས་པ་ཅིག་རེད་མ་གཏོགས། གཞན་པ་ཁོ་རང་ཚོ་གིས་ཨ་ནི་འཕུར་གྲུ་གི་དེ་འདྲ་དྲག་རྒོལ་བྱེད་རྒྱུ་རྩ་བ་ཉིད་ནས་མེད། ད་དེའི་གི་ཐོག་ལ་རྒྱུ་མཚན་བཤད་ཡོང་དུས་སུ་བདེན་སུ་མི་བདེན་ཟེར་ཡོང་དུས་ཙམ་པ། ད་ད་རུང་ཡིན་ན་བཤད་ཚོད་མི་ཐིག་པ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདི་ལ་རེད། ར་ཤི་ཡ་གིས་གང་ལྟར་དེ་འདྲ་ཅིག་སྐྱོན་བརྗོད་བྱས་ཡོད་པ་ཡིན་ན་ཀྱང་། ད་ལྟ་བར་དུ་ལ་དམིགས་བསལ་གྱི་ར་སྤྲོད་ཁུངས་སྐྱེལ་དེ་འདྲ་གང་ཡང་མེད་པ་མ་ཟད་པའི་གི་ལྷག་པར་དུ་འཛམ་གླིང་གི་ད་རང་དབང་ཅན་གྱི་གསར་འགོད་ཟེར་ན་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དེ་འདྲ་འབྲེལ་བའི་གི་ར་སྤྲོད་ཀྱི་ད་ཅིག་ཅི་ཟེར་གི་རེད། ཅིག་རང་དབང་གི་ཐོག་ནས་དམིགས་བསལ་གྱི་དཔང་རྟགས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གང་ཡང་ཅིག་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་རྦད་དེ་ནག་ཁུང་ནང་ལ་རྡོ་ཞུས་པ་ནང་བཞིན་གྱི་དོན་ངོ་མ་སུ་ཡིས་བདེན་མིན་སུ་མི་བདེན་ཟེར་རྒྱུ་གི་ཐོག་ནས་ཧ་གོ་ལེ་མ་རེད་དེ། ཡིན་པ་ཡིན་ནའི་བརྒྱུད་རིམ་ལྟ་བ་ཡིན་ན་ཡུ་ཁུ་རེན་གྱི་ཕྱོགས་ལ་ཨ་ནི་ཅིག་མང་བ་ཅིག་ཨ་ནི་ཅིག་བདེན་པའི་གི་ཅི་ཟེར་གི་རེད་གོ། ཅིག་རྩ་བ་འདྲ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ། དེ་གི་ཐོག་ལ་ད་ངས་དེ་སྔོན་ཞིག་ཡིན་དེ་ན་ཤོད་མི་དགོས་པ་ཅིག་རེད་བ། ད་དེ་འདྲ་གི་གནས་ཚུལ་ཅིག་ཆགས་འོང་དུས་ཨ་ནི་ར་ཤི་ཡ་དེ་ད་ཅི་ཟེར་གི་རེད་གོ། ཅིག་ཨ་ནི་ཞི་འགྲིག་བྱེད་རྒྱུ་དེ་ལ་འགྱུར་བ་འགྲོ་སྲིད་ཚུལ། མ་ཟད་པའི་གི་ད་ཁ་སང་ཁོ་རང་ཚོ་ད་དམག་དཔོན་དེ་ཚོ་མཉམ་དུ་པུ་ཏིན་ཚོགས་འདུ་ཚོགས་ནས་མཐའ་མ་དེ་ལ་ཡུ་ཁུ་རེན་ནང་ལ་དམག་མི་ད་འབུམ་མང་པོ་ཅིག་གཏོང་རྒྱུ་གི་དེ་འདྲ་གི་ཐག་གཅོད་བྱུང་བའི་གི་གནས་ཚུལ་མི་འདུག་ད་མུ་མཐུད་ནས་ཁོ་རང་ཚོ་དམག་འཁྲུག་རྒྱག་རྒྱུ་རེད་མ་གཏོགས་པའི་གི་ཞི་འགྲིག་དེ་ལ་ཨ་ནི་ཅིག་ཡ་བྱེད་ཀྱི་མེད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་སྐབས་མཚམས་ཀྱི་ཐོག་ནས་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་ནི་ར་ཤི་ཡ་གིས་ད་འཕུར་གྲུ་དེ་འདྲའི་དྲག་རྒོལ་བྱས་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་རྒྱབ་ལོགས་ལ་ཨ་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་གསང་བ་ལས་ཁུངས་དེ་ཚོ་ཨ་ནི་མཉམ་ཞུགས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཁོ་རང་ཚོ་གི་སྐྱོན་བརྗོད་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་རེད་དེ། དེ་ལ་དབྱིན་ཇིའི་སྲིད་གཞུང་གིས་ཡིན་ན་མཐའ་གཅིག་ཏུ་ཨ་ནི་ཅིག་ངོས་ལེན་བྱས་མེད་པ་མ་ཟད་པའི་གི་ད་རེས་ར་ཤི་ཡ་གི་ལོ་རྒྱུས་དེ་འདྲ་ཡིན་ན། ཨ་ནི་ཅིག་གནས་ཚུལ་རྫུན་མ་ཁྱབ་བསྒྲགས་གཏོང་རྒྱུ་དང་ཨ་ནི་ཞྭ་མོ་གཡོག་རྒྱུ་གི་གནད་དོན་ཅིག་རེད་མ་གཏོགས་པའི་གི་གཞན་པ་གང་ཡང་མིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དབྱིན་ཇིའི་སྲིད་གཞུང་ངོས་ནས་ར་ཤི་ཡ་ལ་ཕར་ལན་འདེབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ལྟ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཞི་འགྲིག་ད་ཡོང་རྒྱུ་ལ་རེ་བ་ཆེན་པོ་ཡོད་པའི་གི་སྐབས་མཚམས་འདི་ནས་ད་ར་ཤི་ཡ་གི་སྐྱོན་བརྗོད་འདི་འདྲ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ཞི་འགྲིག་དེ་འདྲ་ཡིན་ན་ཨ་ནི་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ་ཡོང་མི་ཐུབ་པ། མ་ཟད་པའི་གི་དེའི་གི་ཨ་ནི་ཅིག་བར་ཆད་ཆེན་པོ་ཅིག་བཟོ་རྒྱུ། དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོང་རྒྱུ་དེ་ད་རང་བཞིན་གྱི་གནད་དོན་ཆགས་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་ལངས་ཕྱོགས་དེ་ངོ་མ་རེད་དང་མ་རེད་ཀྱི་ཐོག་ནས་ཡིན་ན་ཨ་ནི་ཅིག་ད་དྲི་བ་ཆེན་པོ་ཅིག་དོགས་གཞི་ཆེན་པོ་ཅིག་ཁོང་ཚོ་བྱས་ན་རྒྱབ་སོང་ཟེར་ཡོད་རེད། ར་ཤི་ཡ་ད་ལྟ་ཡུ་ཁུ་རེན་གྱི་ཡིན་ན་རྒྱབ་མིན་ཟེར་ཏེ་སྐྱག་རྫུན་རེད་ཟེར། ཨ་ནི་དབྱིན་ཇིའི་སྲིད་གཞུང་གི་ཡིན་ན་ཁོ་རང་ཚོ་གི་ད་ཅིག་གསང་བ་ལས་ཁུངས་འདི་ནང་ལོགས་མཉམ་ཞུགས་བྱས་ཡོད་པ་རྒྱབ་རྩ་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཡོང་དུས་དབྱིན་ཇིའི་སྲིད་གཞུང་གི་དེ་རྦད་དེ་གནས་ཚུལ་རྫུན་མ་རེད་ཟེར་ནས་དེ་འདྲ་གི་ཕར་ལན་འདེབས་བྱས་བསྡད་པའི་གི་གནས་ཚུལ་ད་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འོ་ན་ར་ཤི་ཡ་གི་དབྱིན་ཇིའི་སྲིད་གཞུང་ལ་དེ་འདྲ་གི་སྐྱོན་བརྗོད་བྱེད་དགོས་ཡ་ཟེར་ན་མི་འདུག་ད་ད་རེས་ཁོ་རང་ཚོ་གི་ཅིག་སྐྱོན་བརྗོད་བྱེད་རྒྱུ་དེ་དབྱིན་ཇིའི་སྲིད་གཞུང་ཡོད་ཚུལ་ཁོ་རང་ཚོ་གི་བཤད་དེ་རེད་དེ། དབྱིན་ཇིའི་སྲིད་གཞུང་གི་ཁས་ལེན་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་དེའི་རྒྱབ་ལོགས་ལ་ར་ཤི་ཡ་གིས་ག་རེ་བྱས་ནས་དབྱིན་ཇིའི་སྲིད་གཞུང་ལ་སྐྱོན་བརྗོད་བྱེད་ཀྱི་དེའི་རྒྱབ་ལྗོངས་ལ་གནས་ཚུལ་ག་རེ་ཡོད་རེད་ཟེར་ཙམ་པ། དེ་འདྲ་ཡིན་ན་ད་དེ་སྔོན་ཕལ་ཆེར་བདུན་ཕྲག་གཅིག་ གཉིས་ཙམ་གྱི་སྔོན་ལ་ཡིན་བསམ་ཞིག་ད་ལྟ་དབྱིན་ཇི་གི་གསང་བ་ལས་ཁུངས་ཀྱི་གཙོ་འཛིན་བུད་མེད་ཅིག་འདུག་བ། ད་ལྟ་དབྱིན་ཇི་གི་གསང་བ་ལས་ཁུངས་ཕྱི་འབྲེལ་གྱི་གསང་བ་ལས་ཁུངས་རེད། ད་ལྟ་རྒྱལ་ཁབ་སུ་འདྲ་ཡིན་ན་ནང་དང་ཕྱི་གི་གསང་བ་ལས་ཀ་ལས་བསྡད་མཁན་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་ཕྱི་ལོགས་ལ་ལས་ཀ་ལས་བསྡད་མཁན་Foreign Security Service ལབ་ཡ་ད་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇི་གི་གསང་བ་ལས་ཁུངས་འདི་ལ་MI6ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་འོ་དེའི་གི་གཙོ་འཛིན་བུད་མེད་དེའི་མོ་གི་མིང་ལ་འདི་ལབ་ཀྱི་འདུག་བ། Blase Metreveli ལབ་ནས་འདི་ལབ་ཀྱི་འདུག་མོ་རང་གི་ཕལ་ཆེར་ད་བདུན་ཕྲག་གཅིག་ཡིན་ན་གཉིས་ཡིན་ན་འདི་འདྲ་གི་སྔོན་ལ་ཨ་ནི་ཅིག་ར་ཤི་ཡ་གི་དང་འབྲེལ་བའི་གི་ཧ་ལས་པ་གི་ཆི་ཟེར་དགོས་རེད་གོ་ཅིག་གཏམ་བཤད་ངན་པ་ཅིག་ར་ཤི་ཡ་ལ་ད་སྐྱོན་བརྗོད་དང་དེ་འདྲ་གི་འབྲེལ་བའི་ཐོག་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། མོ་གི་སྐྱོན་བརྗོད་ནང་ལོགས་ལ་ཡིན་ན་དཔེ་འདྲ་ཆ་བཞག་ན་ག་རེ་བཤད་ཡོད་རེད་ཟེར་བསམ་པ་དང་པོ་དེ་འདྲ་ཡིན་ན་ད་ད་ལྟ་གི་དུས་ཚོད་འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་སྔོན་མ་གི་ད་ལོ་ངོ་བཅུ་ཕྲག་མང་པོ་སྔོན་ནས་བྱུང་མ་མྱོང་བ་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ད་ལྟ་ཡ་འགྱུར་བཞིན་ཡོད་པ། དེ་འདྲ་གི་གནས་ཚུལ་ཅིག་བཤད་ཡོད་རེད། གཉིས་པ་དེ་འདྲ་ཡིན་ན་ད་ལྟ་གི་ད་དམིགས་བསལ་གི་རྩོད་རྙོག་དང་ཨ་ནི་ཅིག་འདི་འདྲ་གི་ཁྲོད་ནས་ཡིན་ན་ཧ་ལས་པ་གི་ཅིག་ཛ་དྲག་ཇེ་ཆེར་འགྲོ་གི་ཡོད་དུས་འདི་གི་ཁྲོད་ནས་ཨ་ནི་ཅིག་ཡིད་ཆེས་རྩ་བ་ཉིད་ནས་མི་ཐུབ་ཡག་གི་གནད་དོན་དེ་འདྲ་གི་འགྲོ་གི་ཡོད་པ། གསུམ་པ་དེ་འདྲ་ཡིན་ན་ད་ལྟ་ཡིན་ན་ད་ཅིག་དུས་རབས་21འཕྲུལ་ལས་ཀྱི་དུས་རབས་ཡིན་དུས་འཕྲུལ་ལས་དེ་འདྲ་གི་དམིགས་བསལ་གྱི་འགྲན་བསྡུར་ཆེན་པོ་ལྷག་པར་དུ་འཕྲུལ་ལས་བཟོས་པའི་གི་མཚོན་ཆ་ཞེད་སྣང་ཚ་བོ་ད་གསང་བ་དང་དེ་འདྲ་གི་ཐོག་ནས་ག་རེ་བཀོལ་སྤྱོད་བྱས་པ་ཡིན་ན་ད་དེ་འདྲ་གི་ཐོག་ནས་ཧ་ལས་པ་གི་འགྲན་བསྡུར་ཆེན་པོ་ཅིག་འགྲོ་གི་ཡོད་ཚུལ། དེ་བཞིན་གྱི་ཨ་ནི་ཅིག་གནད་དོན་དེ་འདྲ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ད་ཆི་ཟེར་དགོས་རེད་གོ་ཅིག་བར་སྣང་དང་མཚོ་དང་དེ་བཞིན་གྱི་ས་ཆ་གང་ཅིག་གི་ཐོག་ནས་ཡིན་ན་ཨ་ནི་ཅིག་དམག་འཁྲུག་རྒྱབ་ཅིག་གི་ཧ་ལས་པ་གི་འགྲན་བསྡུར་ཆེན་པོ་ཅིག་གི་ད་གནས་སྟངས་ནང་ལོགས་ཡོད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པ། དེ་དང་མཉམ་དུ་ལ་ཨ་ནི་ཅིག་ད་སྐྱོན་བརྗོད་གཙོ་བོ་དེ་འདྲ་ཡིན་ན་ད་དེ་ཚོ་ཚང་མ་སུ་ལ་བཤད་ཀྱི་ཡོད་རེད་ཟེར་ན་ར་ཤི་ཡ་གི་ར་ཤི་ཡ་གི་ཨ་ནི་ཅིག་ཆེས་ངོས་ལེན་མི་ཐུབ་ཡག་གི་ཨ་ནི་ཁོ་རང་ཚོ་གི་བྱ་སྤྱོད་ངན་པ་དང་། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་འདི་རྒྱ་སྐྱེད་གཏོང་ཡག་གི་སྲིད་ཇུས་ངན་པ་འདི་འདྲ་ཅིག་མུ་མཐུད་ནས་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་པ་མ་ཟད་པའི་གི་ཡུ་ཁུ་རེན་ལ་བཙན་འཛུལ་བྱེད་རྒྱུ་མ་ཟད་པའི་གི་ཨ་ནི་ར་ཤི་ཡ་གི་བྱང་ཆིངས་སྒྲིག་འཛུགས་ལ་ཡིན་ན་ཧ་ཅང་གི་ཨ་ནི་ཅིག་མཐོང་ཆུང་བྱེད་སྲོལ་དྲང་མོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཚུལ། དེ་ཡིན་ཙམ་པ་འདི་འདྲ་གི་ཁ་གཏད་རྒྱབ་རྒྱུ་ལ་ཨ་ནི་དུས་ལ་བབ་ཡོད་ཚུལ་དང་འདི་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གྲ་སྒྲིག་ངེས་པར་དུ་བྱེད་ཀྱི་ཡོད་པ། ཨ་ནི་འདི་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ཡུ་ཁུ་རེན་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་བརྟན་ལྷིང་ཡོང་ཡག་ཆེད་དུ་ཨ་ནི་ཅིག་པུ་ཊིན་ལ་ཁ་གཏད་རྒྱག་དགོས་རྒྱུ་གང་ལྟར་དེ་འདྲ་གི་མོ་རང་གི་སྐད་ཆ་བསྒྲགས་གཏམ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་རང་བཞིན་གི་ཨ་ནི་ཅིག་ར་ཤི་ཡ་ལ་ཁ་གཏད་ཆེན་པོ་ཅིག་ཆགས་བསྡད་པ་དང་ར་ཤི་ཡ་གི་ཨ་ནི་ཅིག་ཡུ་ཁུ་རེན་ཙམ་མ་ཟད་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་དམག་རྒྱབ་རྒྱུ་བཙན་འཛུལ་བྱེད་རྒྱུ་གི་དེ་འདྲ་གི་ད་སྐད་ཆ་ཐོན་བསྡད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་སྔོན་མ་ཨ་མི་རི་ཀ་གི་ད་ལྟ་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་གཙོ་འཛིན་དེ་གི་ཡིན་ན་ཨ་ནི་ཅིག་ད་ཆི་ཟེར་དགོས་རེད་གོ་ཅིག་ར་ཤི་ཡ་དེ་ཡིན་ན་ཡུ་རོབ་རྒྱལ་ཁབ་དང་ཅིག་ད་ཨ་མི་རི་ཀ་དེ་ཚོར་ཉེན་ཁ་ཆེ་ཤོས་མ་ཡིན་པ་ཉེན་ཁ་ཆེ་ཤོས་དེ་ཨ་ནི་ཅིག་ད་གཞན་པ་ཡིན་ཚུལ། མ་ཟད་པའི་གི་ཨ་ནི་ཅིག་དེ་འདྲ་བྱེད་ཐུབ་ཡ་ལ་ཅིག་ཡུ་རོབ་རྒྱལ་ཁབ་དེ་ནང་བཙན་འཛུལ་བྱེད་རྒྱུ་དང་དེ་འདྲ་གི་བྱེད་རྒྱུ་དམིགས་བསལ་གྱི་ནུས་པ་དེ་འདྲ་ར་ཤི་ཡ་ལ་མེད་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པ་ཨ་ནི་ཅིག་ཡུ་ཁུ་རེན་ལ་ཨ་ནི་ཅིག་རྒྱབ་རྩ་བྱེད་མཁན་ད་ལྟ་ཅིག་ཡུ་རོབ་རྒྱལ་ཁབ་ནང་ཡིན་ན་གཙོ་བོ་གཅིག་དེ་དབྱིན་ཇི་རྒྱལ་ཁབ་རང་བཞིན་རེད་བསྡད་པ་མ་ཟད་པའི་གི་ད་དབྱིན་ཇི་གི་གསང་བའི་ལས་ཁུངས་གཙོ་འཛིན་དེ་འདྲ་གི་ཐད་ཀར་ར་ཤི་ཡ་ལ་དེ་འདྲ་གི་སྐད་ཆ་དྲང་མོ་ཅིག་བཤད་ཡོང་དུས། དེའི་གི་ཨ་ནི་འཁོན་འཛིན་ཆེན་པོ་དང་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་རྒྱུ་མཚན་གཙོ་བོ་ཅིག་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་ད་རེས་ར་ཤི་ཡ་གི་ད་ཅིག་ཆི་ཟེར་དགོས་རེད་ཡུ་ཁུ་རེན་གྱི་འཕུར་གྲུ་དྲག་རྒོལ་དེ་དང་འབྲེལ་བའི་ཐོག་ནས་དེ་ནང་ལོགས་ལ་དབྱིན་ཇི་གི་གསང་བའི་ལས་ཁུངས་ཡོད་པ་ཟེར་དགོས་རེད་པ། ད་དེ་ཚོ་གི་གཉའ་རོགས་ཀྱི་ཐོག་ནས་བཤད་འདུག་ཟེར་ནས་ད་རྡོག་རྡོག་དེ་བཤད་ཡོང་གི་འདུག་བ། དེ་ཡིན་ཙམ་པ་དེ་བཤད་དགོས་ཡག་གི་རྒྱབ་ལྗོངས་དེ་གནས་ཚུལ་དེ་འདྲ་ཅིག་རེད་ཟེར་ནས་བཤད་བསྡད་པའི་གི་དེ་འདྲ་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ཞི་འགྲིག་གི་གྲོས་འཆར་འདི་འདྲ་ཡིན་ན་ད་ཉེན་ཁ་ཆེན་པོ་ཅིག་ནང་ལྷུང་རྒྱུ་མ་ཟད་པའི་གི་དབྱིན་ཇི་རྒྱལ་ཁབ་དང་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་གནས་ཚུལ་དེ་ཛ་དྲག་ཇེ་ཆེ་ཅིག་ལ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དངོས་སུ་བྱས་མེད་ན་ད་བྱས་འདུག་ཟེར་ན་ད་ང་ཚོ་བཤད་རྒྱུ་ཡོད་རེད་བ། རྐུ་བཙུགས་ན་གྲི་བཙུགས་ལས་འདྲ་ཟེར་ཡ་འདྲ་ཅིག་ད་མ་བྱས་པ་ལ་བྱས་སོང་ཟེར་སྙོན་འཛུགས་བཙུགས་པ་ཡིན་ན་ད་དེ་ནག་ཉེས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་རྙོག་དྲ་ཧ་ཅང་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སང་ང་ཚོ་མཉམ་དུ་དང་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་བསྟན་པའི་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།